ཨོ་ད་ད་ནང་ང་ཚོ་ག་ལེ་ན་རྡ་རམ་ས་ལ་ཨ་བར་ཊི་སི་ཡོད། ད་ད་ལྟ་དེ་ཇི་སེམ་འགོ་བཙུགས་རོགས་རེད། ད་ང་ཚོ་ཉི་མ་ཁ་ཤས་ཤིག་ནས་ད་ལྟ་ཇི་སེམ་དེ་འགོ་བཙུགས་ར། ཨོ་འདི་ཁྱེད་རྣམ་པ་ལ་བསྟན་འོང་ར། ད་ཇི་སེམ་ཟེར་ས་དེ་ཐང་ག་འདི་རེད། ཨ་བར་ཊི་སི་ནམ་རྒྱུན་ནས་དེ་ལ་བརྩི་ཡི་ར། ད་དེ་རིང་ངས་ཅིག་ཁྱེད་རྣམ་པ་ད་ག་ཅིག་སྟོན་ན་བསམ་ས་དེ་འདི་བཞིན་འདི་རུ་ཞིག་འདུག་ད་ཉི་མ་ཁ་ཤས་ཤིག་འདི་འགོ་བཙུགས་ར། ཨོ་ད་དེ་སྔོན་མ་ང་ཚོ་ཇི་སེམ་ད་ག་ལི་ཡོད་དེ་བསྡད་ས་ད་ཚང་མ་འདི་རུ་ཞིག་རེད། ཨ་ནི་ད་ལོ་པའི་ད་ག་ནང་བཞིན་ཇི་སེམ་ད་ཐེངས་30་ལ་འོ་ར་འོང་དེ། རྩེ་ཡ་ད་ག་རང་རེད། ད་ས་ཆ་རྡ་རམ་ས་ལ་བཞུགས་སྒར་ང་རང་ཚོ་ད་ཡོད་ན་མེད་ན་འདི་རེད་དེ་ཐང་སྟེང་ལ་འོ་ར། མཉམ་དེ་དེ་རིང་སློབ་གྲྭ་པོ་འདི་འདི་རེད། དེ་བྱུང་ང་ཚོ་ཕ་ཡུལ་ལ་ནམ་རྒྱུན་ང་ཚོ་སློབ་གྲྭ་ལ་ཁ་བ་ཞེ་ན་འཁྲབ་སྟོན་འདྲ་མང་པོ་ཞིག་ཡོད་ར། ནི་ད་ད་ག་རང་དེ་རིང་དེ་དེ་ཁྱེད་ཟེར་ར་དུས་ཚོད་འགྲོ་དེ། ཨང་ཁོ་ཚོ་དེ་གྲ་སྒྲིག་རུ་ཁྱོད་ཀྱི་ཆུ་བ་རུ་ཕན་དེ་དེ། ད་ད་ནི་ཉི་མ་ཁ་ཤས་ཀྱི་ནས་ཇི་སེམ་རྩེ་ར། ད་ཉི་མ་མང་པོ་ད་ལྷག་ཡོད་མ་རེད། ད་ད་ནི་དེ་ཐང་ག་དེ་རྩེ་ས་ད་ག་རང་རེད། ནམ་རྒྱུན་ཇི་སེམ་རྩེ་ས་ལ་འོ་ར། འདི་ང་རང་ཚོ་ཨ་བར་ཊི་སི་འོ་ཞིག་སློབ་གྲྭ་གི་ཧོལ། ཨོ་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ཡ་རྡ་རམ་ས་ལ་ཡ་ཨ་བར་ཊི་སི་ལས་ཀ་ཚར་ཟེར་ར། ད་ད་ལྟ་དེ་ང་ཚོ་ཉུང་ཁ་ལག་ཟ་ག་ལེ་ཡིན་པ། ཨོ་ནི་ངས་ཁྱེད་རྣམ་པ་ལོ་ཀེ་ཤན་བསྟན་འོ་ལ་ས་ཆ་ག་ཡིན་ནི། ཨ་འདི་ད་ད་ལྟ་རྡ་རམ་ས་ལ་ཅིག་ནི་དཀྱིལ་མ་དེ་དགོན་པ་ཅིག་འདུག་འོ་འདི་འགྲམ་ད་ག་རང་ཡོད་རེད་དེ། ང་རང་ཚོ་ཀི་ལ་ཤ་ལ་ཡོད་དོ། འོ་འདི་ཟ་ག་རེད་ཤ། ཀུན་དགའ་ཟ་ག་ལ་འོ་ར། འོ་འདི་ཁ་ལག་དཔེ་ཡག་པོ་ར་ཡོད་དོ་ཡོ། ཨོ་ཁ་ལག་ད་མོག་མོག་ཡིན་ནའི་འདྲ། ཨ་ནི་ཐུག་པ་སྣ་ཁ་འདྲ་མི་འདྲ་ར་ཡོད་གང་ལྟར། ཨ་ནི་རྒྱུ་མ་བྱེ་ཤ་པ་ལེ་ཅིག་ཚང་མ་རག་རེད། ཁ་ལག་ཧང་སང་མགྱོགས་པོ་རག་ཡོད་དོ། དེ་མི་གྲལ་ལ་འགྲོ་ཡོད་ན་དེ་ལས་ནས་ཡག་པོ་འདུག་ར། ནི་ཁ་ལག་མགྱོགས་པོ་ཕཱསྟ་ཕུཌ་ལ་འོ་ར་མགྱོགས་པོ་རག་ཡོད་དོ། ངས་ཁྱེད་རྣམ་པ་བསྟན་འོ་ར་ནང་དུ་འཛུལ་ནས། ཨོ་ད་ད་ང་ཚོ་དེ་ཟ་ཁང་ནང་ཡར་སླེབས་ཟེར་ར། ཨ་ནི་ད་ད་ལྟ་ཟ་ཁང་དེ་ཨ་ནི་ཨོ་ནི་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ད་ང་ཚོ་དེ་ཁ་ལག་ཟ་ཁང་ནང་ཡར་སླེབས་ཟེར་ར། ད་ཅི་ཕྱི་ལོགས་ནས་མི་འགྲོ་སུས་ཟ། ད་ནང་ལོགས་ནས་མི་འགྲོ་དེ་བཞིན་ཁ་ལག་ལས་ཡིན་ཐེངས་ར། མཉམ་དུ་རོགས་པ་ལས། འདི་ནང་ལ་སྣུམ་འཁོར་སྐྱེས་ཡིན་ས། མ་སྐྱེས་པའི་ཕྱིན་ཆད་ཟེར། འདི་ལ་ཁ་ལག་དཔེ་ཡག་པོ་རག་ཡོད་རེད། ནི་ཁ་ལག་མགྱོགས་པོ་དཔེ་རག་ཡོད་ར། ཕཱསྟ་ཕུཌ་ཁ་ལག་དཔེ་ཞིམ་པོ་ཡོད་རེད། འདི་ལ་ག་དུས་ན་འཚང་ཁ་ཡོད། ག་དུས་འཚང་ཁ་ཡོད་ན་ཁ་ལག་ཞིམ་པོ་ཡོད་ར། འོ་དེ་ཕྱིན་འཚང་ཁ་ཡོད་རེད། ནི་ཁ་ལག་ཕེ་རེཤ་ཕེ་རེཤ་གཙང་མ་གཙང་མ་ཡག་པོ་ཡོད་རེད། གོང་དེ་ཏག་ཏག་དེ་ཕྱིན་ང་ཚོ་འདི་ལ་ཟ་རེ་ཡོད་ར། དེ་ཁོ་རང་ཅེ་ནལ་ལ་རྒྱབ་སྐྱོར་བྱེད་རོགས་བྱེད། ཁ་ལག་ཡག་པོ་རྒྱག་འདུག་དེང་སང་ཡང་། བི་ཌིའོ་ཀན་ཊི་ནིའུ་བཟོ་ལོ། བི་ཌིའོ་གེབ་མ་བྱེད། ད་ཟེར་ད་འདི་རྗེས་མ་ཟླ་བ་ལ་ཏ་རིག་1་ནས་ཤོ་8། ད་ད་ཟླ་བ་འདི་ནས་ལ་ཟེར། ཟླ་བ་གཅིག་ལ་ཌོ་ལར་100་རེ་ན་ཁྱོད་རང་པོ་ཀེཊ་མ་ནི་ར། ད་ཡག་པོ་ན་ཁ་ལག་རྒྱག་འོ། སོ་སོ་ཁ་ལག་རྒྱག་ཆོག་འགྲིག་གོ་ར། ཡག་པོ་རེད། ཨ་ཅག་ཁ་ལག་ལས་ར། ཁ་ལག་ལས་ར་རྒྱག་མ་ར། ཨ་ཅག་རེད་མ་རེད། ད་དེ་ཁོ་རང་གི་རྗེས་སུ་ལ་ཡ་ཅག་ད་དེ་ཇ་དང་ཕི་རི་ར་ཡོད་དོ་དེ་ལ་ཡ། ཇ་དང་ཕི་རི། ཀ་ཏྲིན་མ་ར་ཡོད་དོ། ཇ་དང་ཕི་རི་ར་ཡོད་དོ། ལ་སོ་ཙེ་ཏིས་ཅིག་ཏེ་ཁ་ལག་ལས་ར། ཁ་ལག་ལས་ར། ཞི་བདེ་ལ་འདི་བྱེད་ཡ་མ། ཨོ་ད་ད་ནང་ང་ཚོ་ཟ་ཁང་ནང་སླེབས་ཟེར་ར། ཨ་ནི་ད་ཁ་ལག་ལྔ་ཡིན། ཐུག་པ་ལྔ་ཡིན་ར། ཨ་ནི་ད་འདི་ཚང་མ་བསྟན་འོ་ར། ཁ་ལག་བསྟན་ཁ་ལག་དེ་ཁ་ལག་ང་ཚོ་འདི་ལྔ་ཡིན། དེ་ཐུག་པ། ཐུག་པ་རྒྱ་ཐུག་ལྔ་ཡིན། རྒྱ་ཐུག་འདི་ལ་ཁ་ལག་དེ་ཚོ་དཔེ་ཡག་པོ་རག་ཡོད་འདུག་ར། མགྱོགས་པོ་བྱེད་ཡ། གྲལ་ལ་འགྲོ་ཡོད་ན་འདི་ལ་གང་མང་མང་སླེབས་རོགས་བྱེད་ར། རྡ་རམ་ས་ལ་བ་ལ་ད་མང་ཆེ་ཧ་གོ་ཡོད། ད་ཕྱི་ལོགས་མི་སླེབས་མཁན་ཡིན་ན་ཡ། འདི་ལ་ཡིན་གཅིག་མིན་གཅིག་སླེབས་ར། ཁ་ལག་ཊ་རའི་བྱེད་ར། ཁ་ལག་ཡག་པོ་འདུག་ཐ་མ་ཁ་ཤས་ཤིག་སླེབས་ཟེར་འདི་ལ་ཡོད། ད་དེ་རིང་ལས་ཀ་ཞིག་ཡོད་ར། ཨོ་ཏི་ཀར་རྡོ་རྗེ་ཁོ་རང་ལས་ཀ་ཞིག་འདུག་མཉམ་དུ་ང་རང་འདི་ཞོར་ལ་སླེབས་ར། ཨ་ནི་ད་ཁ་ལག་བྲོ་བ་དེ་ཚོ་ལྟ་བ་ར་ག་འདྲ་ཡོད་མེད། ཨོ། དེ་ཁོ་རང་ཚོ་ག་རེ། བོད་ཐུག་བོད་ཐུག་ བོད་ཐུག་ལ་ཡིན་དོ། འདི་ཐུག་པ་སོ་སོ་ཧེན་ཌི་མེཌ་ཡིན་ས་རེད་ཡ། ལག་པ་བཟོ་ཤོག་ཨོ་ཁེ། ཡག་པོ། འདི་ག་ལ་ཞག་རྩི་མང་པོ་མི་འདུག་ད། ཞག་རྩི་བོ། ཡས་ཉུང་ཉུང་། ཞག་རྩི་ཡས་ཉུང་ཉུང་། ཁ་ལག་གོང་ཏག་ཏག་རེད་ཤག་ལགས་སོ། ད་ཁ་ལག་རེ་ཊིང་སྟེར་ད་དེ་བཞིན། ཁ་ལག་མཉམ་དེ་དུ་དེ་ཕི་རི་རེད་ཤག་དེ། ས་ལཱ་ཌི། ས་ལཱ་ཌི་ཕི་རི། ཀིམ་ཅི་ཀིམ་ཅི། ཀིམ་ཅི་ནུ་ཌལ་ཀིམ་ཅི། དེ་ཚང་མ་ཞལ་ལག་མཉམ་པོ་གནང་དགོས། དེ་ཐུག་པ་ཡི་ཞག་རྩི་ཡོད་མ་རེད་ཡ། ཨ་ནི་མཉམ་དུ་བོད་ཐུག་ཧེན་ཌི་མེཌ་ཐུག་པ་ཡ་ཞིམ་པོ་དཔེ། ཁྱོད་ག་རེ་ང་ཡིན། ང་པོ་སི་ང་ཡིན། དེ་བཞིན་དེ་ཡིར་ད། དེ་ཚེ་རིང་ཁོ་རང་ཞིག་རེད་ཟེར། རྒྱུ་མ་ལ། ང་བས་ཏིས་ཏིས་ཟེར་ལ་མང་པོ་ཟེར། ཁོས་ང་ཚེ་རིང་ཚེ་རིང་། རྒྱུ་མ་ཟེར་རྒྱུ་མ་དཔེ་དཔེ་དཔེ་ཞིམ་པོ་རེད། སྔོན་མ་ད་མ་ཞིག་ཊ་རའི་བྱེད་ཟེར། ད་ཆུ་བ་ཁོས་ཨོམ་ཟེར། ད་ང་ཁ་ལག་ལས་ད། དེ། ང་ལ་ང་ལ་པོ་ཟི་རེད། རྒྱུ་རིང་པོ་ཅིག་ཟ་ཡོད་ར། མི་ཁ་ལག་མིང་ག་རེ། སྟབས་བདེ་ཁ་ལག་སྟབས་བདེ་ཁ་ལག་ཞལ་ལག་མཉམ་པོ་གནང་དགོས་ཚང་མ་ལ། ང་སོ་ཅི་ཕྱིན་བསྟན་དགོས། ང་དངོས་གནས་ད་རེས་ཅིག་ལོས་ཡོད་ད་ཡིན། ལོས་ཟེར་རང་སང་ཉིན་ནས་ངས་མེ་སེ་ཇི་ལོས་རུ་ར་ས་Кстати, вот знаешь, в общедоступном My new business. अच्छा है। ཊི་ཤར་ཡ་དེ་ཊི་ཤར། བི་ཛི་ནེ་སི་གསར་པ། ཚོང་ཁང་གསར་པ་དྷ་རམ་ས་ལ་ལ། གང་མང་མང་ཕེབས་རོགས་བྱེད། ངའི་སྤུན་ཀྱག་བུ་འདི་ལ་ཧན་གོ་ར་ཅ་པ་ལ་རུ་བཙོང་བསྡད་ཡོད་པ་ཧ་གོ་མ་སོང་། ཝེ་ཨ་ཆ་ཡ། ང་དེ་ཁ་སང་དྷ་རམ་ས་ལ་ཁྲོམ་ས་རག་ས། ད་ང་དེ་བསྡད་རེད་ཡ། ཊི་ཤར་བཙོང་ཡ་རེད་ཊི་ཤར། ཊི་ཤར་ལ་ག་ཚོད་ལས་ཀྱི་ཨ་ཡ་བོ། ཊི་ཤར་ལ་ག་ཚོད་རེད། ཊི་ཤར་ལ་ཚོད་དེ་རེད། སྦྱིན་བདག་གིས་ད་རང་550བྱས་ཀྱི་འདུག་ངས་650ལ་བཙོང་གི་ཡོད། 150ཟ་ཡ་རེད། 200ཁེ་སོང་150ཟ་ཡི། ཨ་ཆ་ཡ། ཨ་ཙི་གུ་གུལ་པེ། སྒོར་500ར། ཊི་ཤར་དེ་ཊི་ཤར་གོང་ཁེའུ་ད་ཉོ་ཕེ་ཤོག་ད་ཁོ་རང་ཉོ་ས་སི་ཊི་ཤར་བོ་ནི་རྒྱག་ས་སི། हम गरीब है। हम150 ལ། ང་150དང་200མ་ཉུང་བ། ལྡི་ལི་འགྲོ་བ་ད། ར། ལྡི་ལི་ལ་ག་མ་ར་ཡི་རེད། ད་འགྲོ་ཡར་ད་ཉི་མ་ཟེར་ཅིན། ཏིང་ཏིང་བྱེད་གོ་ཁྱེད་རྣམས། ད་ད་ལྟ་ངས་འདི་ཟ་ཁང་ཅིག་སྟོན་གྱི་འདུག་འདི་མེག་ལོར་འགྲམ་ད་ག་ན་ཡོད་ར། ཟ་ཁང་གསར་པ་རེད། ང་རང་ཚོ་རོགས་པ་ཅིག་རེད། འདི་ནང་གང་མང་མང་ཕེབས་རོགས་བྱེད་ར། དེ་རིང་རྐང་ཚོ་ང་ཚོ་འདི་སླེབས་ར། ཨ་ཅག་འདི་ཟ་ཁང་འདི་ཞིག་སྟོན་ན་བསམ་ས། ལོ་ཀེ་ཤན་དང་ཚང་མ་སྔོན་མ་སྒོར་གཞས་འཁྲབ་ས་རྙིང་པ་ཅིག་འོང་འདི་ཨོ་པོ་ཟིཊ་ད་ག་རང་ཡོད་རེད། ཟ་ སབ་ཝེ་ལབ་ཡོད། ད་ད་ལྟ་འདི་ག་ལ་བ་རི་སི་ཏ་དང་ཚང་མ་ཡོད་ར། འོ་འདི་འགྲམ་ད་ག་རང་ཡོད་ར་ཡ། འོ་འདི་གང་མང་མང་བསྡད་རོགས་བྱེད་ལབ་ཡིན། ཨོ་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་འདི་ལ་འོ་སོང་ཁ་སང་བརྙན་ཐུང་འདི་མཇུག་སྡོམ་འདི་ཆགས་མ་ས། འོ་འདི་དེ་རིང་བཟོ་བ་སོང་སོ་ད་ལྟ་ཡ། ཨ་ནི་ཁ་རང་ཁ་སང་ང་ཚོ་རྡ་རམ་ས་འགྲོ་རེད། ཨ་ནི་ད་རྡོ་རྗེ་དང་ད་ལྟ་ཚེ་རིང་ཁོ་གཉིས་ལས་ཀ་ཏིས་བྱེད་འདུག་ར། འོ་འདི་བྱས་ཨ་ནི་འདི་དུ་ལྷག་དཀར་པའི་དུས་ཚོད་ཏག་ཏག་འཁེལ་བསྡད་ཤག་ར། ཨ་ནི་ལྷག་དཀར་རྡ་རམ་ས་ལ་ང་ཚོ་སྒོར་གཞས་འཁྲབ་ཚང་མ་བྱས་ར། འོ་འདི་བརྙན་ཐུང་པའི་འདི་ན་བླུགས་བཞག་ཡོད། ཨ་ནི་ཚང་མ་ལ་སྤྲོ་བོ་བྱུང་ཡོད་ལ་རེ་བ་ཡོད། མཉམ་དུ་ནི་ད་ཉི་མ་ཁ་ཤས་ཤིག་ད་བི་ཌིའོ་ཏིས་ཏིས་ལི་ར་མང་པོ་ད་བཟོ་ཐུབ་འདུག་ད་ང་རང་ངོས་ནས་གང་མང་མང་བཟོ་ཐུབ་ཡ་ཐབས་ཤེས་བཏང་ཡིན། ཨ་ནི་ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་ཙམ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ལ་མཇལ་ཡོང་ཚང་མ་ལ། ལགས་སོ། བའི་བའི།